ཚང་མ་ལ་ཡ་སླར་ཡང་མཇལ་བ་དེ་ལ་ཡ་བཀྲ་ཤིས་བདེ་ལེགས། གལ་ཏེ་ཁྱེད་རང་གིས་ངའི་བརྙན་ཐུང་ཐེངས་མ་དང་པོ་གཟིགས་ཀྱི་ཡོད་པ་ཡིན་ན། ངའི་མིང་ལ་ཡ་ལྷ་མོ་ལབ་ཡོད། ད་ལྟ་ཁྱེད་རང་གིས་ལྟ་བཞིན་པའི་བརྙན་ཐུང་དེ་ད་ལྷ་མོས་ཀྱི་བརྙན་ཐུང་རེད། དེ་རིང་ཁྱེད་རང་གིས་བརྙན་ཐུང་གང་ལ་ཡ་མཐོང་པ་གཞིར་བཟུང་གིས་དེ་རིང་གི་བརྙན་ཐུང་དེ་གླིང་ག་གི་ཉི་མ་གསུམ་པ་ཆགས་བསྡད་ཡོད་རེད། ད་ལྟ་དེའི་རྒྱབ་ལ་ཡ་ནི་ཡུལ་ལྗོངས་ཅིག་དང་འོ་དེ་དེ་རེད། ང་ཚོ་གླིང་ག་བཏང་ས་གི་ཡ་ནི་ས་ཆ་ཡོད་ར། འོང་དེ་རེད། ཁང་པ་མདུན་དེ་ལ་ཡ་འདྲེ་རོ་ཞིག་འདུག་དེ་རིང་ད་ཉི་མ་གསུམ་པ་དེ་ལ་ནི་ཞོགས་ཀས། ད་ལྟ་ཞོགས་ཀས་རེད། ཞོགས་ཀས་ཡིན་པ་སོང་ཙང་ཞོགས་ཀས་ཞོགས་ཇ་དེ་ཁ་སང་ཉི་མ་དང་པོ་དང་གཉིས་པ་ནང་བཞིན་གྱི་ཁ་ལག་ཨ་ནི་སྣ་ཁ་འཛོམས་པོ། ཨ་ནི་འབོལ་འབོལ་ལྷུག་ལྷུག་འོ་འདྲ་འདྲ་སྤྲད་སོང་། ཨ་ནི་འདི་ཁ་ལག་དེ་ཨ་ནི་ཁ་ལག་འདྲ་མི་ང་ཚོ་མི་མང་པོ་ཡོད་རེད། ཡིན་པ་ཡིན་ན་ཡང་ད་གྲོད་ཁོག་མ་རྒྱག་ད་ཨ་ནི་ཅིག་ད་འོ་འདྲ་འདྲ་ཅི་ཡང་མི་འདུག་ཁ་ལག་དཔེ་སྣ་ཁ་འཛོམས་པོ་དང་ད་ག་ནང་བཞིན་མང་པོ་དཔེ་སྤྲད་འདུག་ཡ། ཨ་ནི་རྫོགས་ནས་ལ་སོ་སོ་ཨ་ནི་མགོ་ལ་ད་མགོ་ནས་མགོ་ལ་ན་ཁོང་ཚོས་སྤྲད་འདུག་དེ་ནང་ལ་ཡ་ཇུས་དང་བཏུང་ཡ་ནང་ལ་ཚིག་ཇ་ད་ད་ག་ནང་བཞིན་གྱི་ཚིག་ཇ་ལ་ཀོ་ཧྥི་ལ་ར། འོ་དེ་ཨ་ནི་ཆུ་ཁོལ་མ་དགོས་ན་ཆུ་ཁོལ་མ་ཨ་ནི་འོ་འདྲ་སྤྲད་འདུག་ད་ལྟ་ཉིན་གུང་རེད། ཉིན་གུང་ཡིན་དུས་ཨ་ནི་ཟླ་སྒྲོན་དང་ལྷ་སྒྲོན་ཁོ་གཉིས་ལྟད་མོ་འདྲ་ཏིས་སྟོན་བཞིན་པ། འོག་ལ་ཡ་ཁོ་ཚོ་ཁ་ལག་གྲ་སྒྲིག་བྱས་བསྡད་ཤག་ཨ་ནི་བྱས་ཙང་ནི་ང་ཚོ་གང་ལ་ཡ་ནི་ཏིས་བསྡད་བསྡད་ཡོད། ད་ག་སེ་བསྡད་དེ། ཨ་ནི་ཞོགས་ཀས་ཁ་ལག་ཟ་ཚར་རྗེས་ང་ཚོ་ཕྱི་ལོགས་འཆམ་འཆམ་འགྲོ་འགྲོ་ཡིན། དེ་རྗེས་ལ་ཡ་ཡར་སླེབས། ཨ་ནི་ད་ལྟ་ཏིས་ལྷོད་ལྷོད་འགྲོ་བྱས་བསྡད་བསྡད་ཡོད། ཨ་ནི་ད་ལྟ་ཟླ་སྒྲོན་ནི་སྐྱིབས་ཐག་ཆོད་དེ་ཤི་བའི་ཉལ་ཁྲི་དེ་སྒང་ལ་ཡ། ཁ་ཅིག་ན་ནང་ལ་ཉལ་ཁྲི་འདི་ཡོད་མ་རེད། ཨ་ནི་ཉལ་ཁྲི་དེ་སྒང་ལ་ཡ་མ་འཛེག་ཟ་གི་རེད་ལབ་ནས་མོ་རང་དེ་སྒང་འཛེག་གི་ཡིན་ས། དེ་སྒང་ལ་བསྡད་བསྡད་ཤག་ད་ལྟ་ཉིན་གུང་ཁ་ལག་ཆགས་བསྡད་རེད། ཉིན་གུང་གི་ཁ་ལག་དེ་ལ་ཡ་ནི་ཁོ་ཚོས་ཀྱི་མོག་མོག་བཟོས་འདུག་ཨ་ནི་མོག་མོག་བཟོ་མཁན་དེ་སུ་རེད་ལབ་ན་དེ་རེད། ད་བུ་དེ་ཚོས་བཟོས་རེད། བུ་མོ་དེ་ཚོས་བཟོས་ཡོད་མ་རེད་ཡ། བུ་དེ་ཚོ་དཀའ་ལས་རྒྱག་ནས་མོག་མོག་མོག་ཙག་ཆེན་པོ་གསུམ་ཨ་ནི་མོག་མོག་བཟོས་འདུག་མཐོང་གི་ད་མོག་ཙག་ཆེན་པོ་ཆེན་པོ་ད་འོང་དེ་ཚོ་གསུམ་མོག་མོག་བཟོས་ཤག་འདི་གསུམ་མོག་མོག་བཟོས་འདུག་མོག་མོག་དེ་ཡང་ཨ་ནི་ཁོ་ཚོས་ཀྱི་དེ་བྱས་ཤ་དེ་ཚོ་ཁོ་རང་ཚོ་ལག་པས་བཙབས་ཡིན་ཟེར། ཟ་དུས་ཧ་གོ་འདུག་རེད་ཡ། ཨ་ནི་ངས་བཟོ་ད་མཐོང་མ་ཟ་ཟ་དུས་ཧ་གོ་ད། འོ་འདྲ་རེད་ཤག་དངོས་གནས་བཙབས་ཚར་རྒྱུ་རེད་མི་འདུག་དེ་མཉམ་དུ་ཨ་ནི་ཤ་ཡང་རྡོག་རྫིས་བརྒྱབ་འདུག་ཁོ་ཚོས་ཤ་རྡོག་རྫིས་བརྒྱབ། ཨ་ནི་ཚུར་ལ་ཡ་ཨ་ནི་སེ་པེ་ཨ་ནི་ལག་པས་བཟོ་རྒྱུ་གཅིག་དང་ཨ་ནི་ཡང་དངོས་གནས་ཚོང་ཁང་ནས་ཉོ་རྒྱུ་གཅིག་འདུག་འོ་དེ་ཁ་ཚ་བོ་ཞེ་དྲག་ཡོད་མ་རེད། ཟུར་ལ་ཡ་ཨ་ནི་ཞོ་ཡང་འདུག་དེ་རེད། ད་དེ་རིང་ལས་ཀ་དེ་བུ་དེ་ཚོ་ག་ཅན་རེད་ལབ་ན་དེ་སྔོན་ལ་ཡ་ཨ་ནི་བུ་མོ་དེ་ཚོ་ལས་ར། འོ་དེ་རེད། བུ་མོ་དེ་ཚོ་ལས་ལབ་ན་བུ་མོ་གཞན་པ་དེ་ཚོ་ལས་ད་ཡང་ང་ལས་མེད། ད་བུ་མོ་གཞན་པ་དེ་ཚོ་ང་ལས་མི་དགོས་ལབ་ཟེར་ཡ། ཁོ་ཚོས་ག་དུས་ན་སྙིང་རྗེ་ང་ལས་རང་སྤུ་གུ་ལྟ་འོ་འདི་ལབ་འདུག་ཡ། ཨ་ནི་ཁོ་ཚོས་བཟོ་དགོས་ལབ་འདུག་ད། འོ་འདི་ཁོ་ཚང་མས་ཨ་ནི་ང་ལས་དཔེ་ཡག་པོ་བྱེད་འདུག་འོ་འདི་རེད། ད་ད་ལྟ་དགོང་དག་ཁ་ལག་ཟ་ཡ་རེད། དགོང་དག་ཁ་ལག་དེ་སུས་བཟོས་རེད་ལབ་ན་ང་ཚོ་ཅོ་ཅོ་གཅིག་གིས་བཟོས་རེད། ཅོ་ཅོ་མི་གཅིག་རང་གཅིག་གིས་བཟོས་རེད་ད། འོ་དེ་ཅོ་ཅོ་དེ་ང་ཚོ་ཚང་མའི་ནང་ལོགས་ནས་ཁ་ལག་བཟོ་མཁས་ཤོས་རེད་ཡ། ད་མ་སི་ཊར་ཤེཕ་ལབ་ནའི་འགྲིག་ད་ཁོ་ད་ཁ་ལག་ད་དཔེ་མང་པོ་བཟོ་ཤེས་ཀྱི་རེད། སྣ་ཁ་འཛོམས་པོ་བཟོ་ཤེས་ཀྱི་རེད། བྲོ་བ་མ་འདྲ་མ་འདྲ་ད་ག་རེ་ཚོན་ཁྲ་སྙིང་རྗེ་ད་ག་རེ་ན་ཁོ་ད་འཇོན་ཐུབ་མཁན་དེ་རེད་ཡ། འོ་དེ་ཅོ་ཅོ་དེ་བཟོས་རེད། ཁོའི་གྲོགས་ཚིག་གང་ལ་ཡ་ད་ལྟ་ནི་ཁོ་ཚེ་སྣ་ཁ་མང་པོ་ཅིག་བཟོས་ཚར་འདུག་མ་འདྲ་མ་འདྲ་ཡ། ད་རུང་མགོ་ནས་ཁོ་ཐབ་ཚང་ནང་ལོགས་ལ་ཡ་ནི་སྣ་ཁ་ཁ་ཤས་མགོ་ནས་བཟོ་གི་ཡིན་ལབ་ནས་ཁོས་བཟོས་བསྡད་ཤག་ནི་ད་ཟུར་ལ་ད་རོགས་པ་ཏི་སིས་སྐོར་ར་གཞན་པ་ད་གཙོ་བོ་ད་མེན་ཚང་མ་ཡ་མ་བྱེད་མཁན་ཁོ་རང་རེད། ཁོ་བཟོ་གི་རེད། ད་ལྟ་དེ་སྒོ་ང་རེད་ཤག་སྒོ་ང་དེ་ནག་པོ་རེད་ཤག་ད་སྒོ་ང་རེད་ཤག་ཨ་ནི་སྒོ་ང་བྱས། ཨ་ནི་དེ་ཉ་ཤ་བྱས། ཨ་ནི་དེ་དེ་རེད་ཤག་ཏིས་མངར་མོ་འགྲོ་འདུག་ཡ་བྲོ། དེར་ད་བྱ་ཤ། ད་ལྟ་དེ་ཕག་ཤ་རེད། ཕག་ཤ་གྲང་ཚལ་རེད། ཨ་ནི་ད་ལྟ་དེ་ཏོ་ཧྥུ་དང་ཨ་ནི་ཤ་མོ་འགྲོ་ཅིག་རེད་ཤག་དེ་ཡང་གྲང་ཚལ་འགྲོ། ཨ་ནི་དེ་ད་གིན་དེ་གཅིག་པ་རེད། དེ་མངར་མོ་འགྲོ་ཤ་ད་འོ་དེ་རེད། དེ་ཕག་ཤ་རེད། ཕག་ཤ་གི་བཟོ་རྒྱུ། དེ་ཉིན་གུང་ཁ་ལག་ལྷག་མ། དེ་ཁ་ཟས། ཨ་ནི་དེ་ཉ་ཤ། འོ་འདྲ་བྱས། ཨ་ནི་དེ་རྗེས་ལ་ཡ་ཁོས་ཚེ་ཐོད་ཀ་ག་རེ་བཟོས་ཤག་ལབ་འོ། དེ་བཟོས་ཤག་ཁོས་ཀྱིས་ད་ལྟ་དེ་ན་ངས་བླུགས་མི་འདུག་དེ་བཟོས་འདུག་ད། ཁག་ཏི་ཚེ་གཅིག་བཟོས་ཤག་ཁག་ཏི་ཚེ་ད་རྒྱ་མིའི་བཟོ་སྟངས་སི་ཊལ་ཡ། འོ་དེ་གཅིག་བཟོས་ཤག་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཡང་ག་རེ་ཡང་ཁ་ཤས་ཡང་གཞན་པ་ཚེ་འོ་དེ་གཅིག་བཟོས་ཤག་པད་ཚལ་ཆུང་བ་བྱས། འོ་དེ་གཅིག་བཟོས་ཤག་ཡང་གཞན་པ་ཁ་ཤས་བཟོས་ཤག་ང་དྲན་པ་བརྗེད་ཤག་ཁོ་ཁ་ལག་ཕའི་ཐབ་ཚང་ནང་བཟོ་བའི་རིང་དེ་ལ་ཡ་ཨ་ནི་ང་ཚོ་ཚང་མ་ཕྱི་ལོགས་ལ་ཡ་ཨ་ནི་དེ་རྩེད་མོ་རྩེ་བསྡད་རྒྱུ་གི་འོ་འདྲའི་ཁ་ལོ་རེད། བརྙན་ཐུང་ཆུང་ཆུང་ཅིག་ངས་བླུགས་ཡིན་ཁྱེད་ཚོ་ལ། ད་ཁོ་ཁ་ལག་བཟོས་ཚར་རེད། ད་བཟོས་ཚར་རྗེས་ལ་ད་ང་ཚོ་ཁ་ལག་ད་དངོས་གཞི་ད་ཟ་ཡ་འགོ་བཙུགས་རེད། དེ་ཁ་ལག་རུ་ཡོད། ཁ་ལག་ཟ་ལོ་ཚང་མ་ཨ་འདྲ་ན་སྤྲད་བཞག་རེད་དོ། ཁོང་ཚོ་སེམས་ཅན་ལ་སྤྲད་ད། ལྷ་སྒྲོན་ལག་པ་འཆང་དེ། ལྷ་སྒྲོན་ཨ་ཀ་ལག་མ་འཆང་ཨ། དེ་ཆུ་ཁོལ་བསྐོལ་ས་དང་ང་ཚོ་ནང་ནས་ཁྱེར་ལེན་ར། དེ་ཀོ་ཧྥི་བཟོ་ས་ངོ་ནས་འདུག་དེ་ལ་ཐབ་ཨ་ད་ག་ནང་བཞིན། དེ་ལས་འདིར་ཐབ་ཆེན་པོ་འདུག་དེ་ལས་ཨ་ནི་འདི་འདུག་ག་རེ། སྣོད་ཆས་བཀྲུ་ས་འདུག་དེ་ནང་ལ། དེ་སྣོད་ཆས་བཀྲུ་ས་འདུག་ད། སོ་སོ་ལག་པ་བཀྲུ་མོ་དེ་ལ་བཀྲུ་ཡ་འདུག་དེ་ཡག་པོ་འདུག་དེ་ལ་ཡ་ཚ་བོ་བཟོ་ས། ཁ་ལག་ཚ་བོ་བཟོ་ས་བྱེད་ད། ཡང་དེ་ལ་ཡ་ཡང་ཁ་ལག་བཟོ་ས་ཁོ་རང་རང་གཅིག་འདུག་དེ་ད་ད་ལྟ་འདི་འགྲོ་རེ་ཤི་དེ། ནང་ལོགས་བཙོག་པ་རེ་ཤི། ཨ་ནི་གྲང་ལོག་འགྲོ་ཤ་ཤི། ད་ད་ལྟ་དགོང་དག་རེད་ད། ད་ལྟ་ང་ཁོ་གཉིས་ལ་འོ་མ་བཟོ་ག་ལེན་ཡིན། དེ་ནས་བརྙན་ཐུང་དེ་ལྟ་བ་ལ་ཡ་ཐུགས་རྗེ་གནང་། དེ་ནས་རྗེས་མའི་བརྙན་ཐུང་དེ་ནང་མཇལ་ཡོང་།